སྤྱིར་བཏང་ཕམ་ཉེས་ཕྱིན་མགྱོགས་ཀྱི་ཨ་མ་ཅིག་ཡིན། ད་གཙོ་བོ་ར་དེ་ད་ལྟའི་སྤུ་གུ་དང་སྤུ་གུའི་པ་ཕའི་བར་དུ་གི་བརྩེ་དུང་དེ་ག་འདྲས་བྱེད་དགོས་ཡིན་མིན་ཧ་གོ་གི་མི་འདུག་ག་ཨ་ནི་རྒན་ལགས་བཀའ་འདྲི་ཅིག་ཞུ་ག་ཡོང་གི། ད་ང་རང་ནི་ང་རང་རེ་བ་ཟེར་མཁན་གང་ཡང་ད་མེད། སྤུ་གུ་དེ་ཡག་པོ་ཅིག་བྱུང་རོགས་བྱས་ན་བསམ། འདུག་སེ་རེད་ད། ང་དང་སྤུ་གུའི་པ་ཕའི་བར་དུ་ལ་ཡ་ད་ཆང་ས་བརྒྱབ་བྱས་ལོ་7་འགྲོ་གི་ཡོད་རེད། ད་ན་ནིང་ལོ་24་ལ་ཡ་ང་རང་གཤག་བཅོས་ཐེངས་མ་བཞི་བྱས་དགོས་ཁེལ་བྱས། དེའི་བར་དུ་ལ་ཡ་ད་ང་རའི་ཅོ་ཟེར་ནའི་འདྲ་སྤུ་གུའི་པ་ཕ་ཟེར་ནའི་འདྲ་མོ་རང་གིས་ད་ཁྱོད་རང་ཡོང་འབབ་བསག་ཡག་གི་ནུས་པ་མི་འདུག་ཟེར་བྱས་ད་མཐོང་ཆུང་དང་དེ་འདྲ་བྱས་བྱས་ཨ་ནི་ང་གཉིས་མ་སྨད་གཉིས་གཡུག་བྱས་ཕྱིན་པ་རེད། ད་དེ་ད་ཁོ་ཕྱིན་ཚར་བའི་གནས་ཚུལ་རེད། རེ་བ་ག་གེ་མེད། ལས་ཟེར་མཁན་དེ་རྫོགས་ཚར་ན་དེ་འདྲ་ཡིན་གྱི་རེད་པ། ད་དེང་སང་སྤུ་གུ་ན་བྱས་བསྡད་ཡོད་རེད། སྤུ་གུ་ན་ཚ་ནས། དེ་ནས་བོད་སྐད་བྱས་ན་སྐྱུར་དུག་ནད་ཟེར་ཡ་དང་རྒྱ་སྐད་བྱས་ན་ཀོ་མི་ཤིང་ཙི་ཏན་ཟེར་ཡ་ཅིག་འདུག་ག་ཨ་ནི་ན་ཚ་དེ་ཁ་ཤས་ཀྱིས་ཟེར་ན་བཅོས་ཡ་ཡོད་རེད་ཟེར། ཁ་ཤས་ཀྱིས་ཟེར་ན་ཡོད་མ་རེད་ཟེར། གང་ལྟར་གཟའ་འཁོར་གཅིག་ཟིན་མ་ཟིན་ཡང་སྒོར་རྐྱང་སྒོར་གྱི་གཟུགས་པོ་རྐང་པ་གཉིས་ལ་ཡ་ཐོད་པ་སྐྱེས། དེ་རྐྱེན་པས་མཁལ་མ་ལ་ཡ་སྐྱོན་བརྒྱབ། དེ་འདྲ་བྱས་སྤུ་གུ་ད་ལྟ་ད་དུང་དེ་རིང་བརྟག་དཔྱད་བྱས་བྱས་གང་ལྟར་འདི་པ་ཐེར་ཀའི་ནང་འབྲས་ས་ཕོ་བ་རྫོང་ཡོད་ནས་ད་ལྟའི་ནང་བསྡད་ས་འདི་པ་ཁ་ཐུག་གང་ལྟར་གོམ་པ་བརྒྱབ་བྱས་ཡོང་པ་ཡིན། དེ་ལ་ད་སྤུ་གུའི་པ་ཕ་ཡག་པོ་མི་འདུག་ལབ་ལབ་ནས་ཅིག་འདི་པ་ཁ་སང་ཁྲིམས་ཀྱི་ཐག་བཅད་དུས་ལ་དེ་འདྲའི་ལབ་རེད། སྨན་རིན་དང་དེ་གའི་གང་མཉམ་པོ་བལྟ་དགོས་རེད། ད་མ་བལྟས་ན་ཨ་ནི་ཨ་ཅག་རང་གིས་འདི་པ་ཁྲིམས་བཅད་བྱས་གང་ལྟར་སྨན་རིན་དང་དེ་གའི་འཁྱེར་ཤོག་ཟེར་བ་རེད། ད་ཨ་ཅོ་རང་ཡང་ཏག་ཏག་བསྡད་གི་མ་རེད་ད་ལབ་སོང་། ད་ན་ནིང་འདི་པ་ཡིན་ན་ལ་ཁོང་ཚོས་ད་ཅོ་རང་རྒྱུ་དག་ཏིག་ཙ་ཡོད་ལས་རྒྱུ་འབྲས་ཏིག་ཙ་ཡོད་ན། གང་ལྟར་མ་སྨད་གཉིས་ཏིག་ཙ་བལྟ་དགོས་རེད་ལབ་སོང་། དེ་ཟླ་བ་མི་རེ་ངོ་རེ་སྤུ་གུའི་གསོ་རྟེན་སྒོར་མོ་700་ཅུ་མེད་8་ཟེར་ཡ་ཅིག་འདུག་དེ་རེད། བརྒྱད་དེ་བཅག་རྒྱབ་རོགས་ལབ་བྱས་ཟླ་བ་མི་རེ་ངོ་རེ་སྒོར་མོ་700་ཅིག་སྤྲད་པ་རེད། ཨ་ནི་དེ་བྱས་ད་དེང་སང་སྤུ་གུ་ན་བསྡད་དུས་ད་སྤུ་གུ་གིས་དེ་འདྲས་ཟེར་གི་འདུག་ག་ང་པ་ཕ་དྲན་ཡག་དྲན་གི་དེ་ལས་ལས་པ་ཕ་ཐུག་པ་དང་པ་ཕས་བཤད་བཤད་བཏང་དུས་ང་སེམས་སྐྱོ་གི་ཟེར་བྱས། སྐད་ཆ་དེ་གོ་ཡོང་དུས་སྙིང་ལ་ཡ་གྲི་བཙུགས་པ་ནང་བཞིན་གང་ལྟར་ངས་གདམ་ག་ག་འདྲས་བྱས་ན་སྤུ་གུ་དེ་ཅིག་རྨ་ཁ་ཆུང་རུ་བཏང་འགྲོ་ཡོད་ན། གདམ་ག་ག་འདྲས་བྱས་སྤུ་གུ་དེ་གང་ལྟར་ག་འདྲས་ཅིག་བྱས་ན་སྤུ་གུ་དེ་ཅིག་སེམས་ཁམས་ལ་ཡ་སྐྱོན་མེད་པ་ཅིག་བཟོ་འགྲོ་ཡོད་ན། ག་འདྲས་བྱས་ན་དགའ་ཡོད་ན་བསམ། གང་ལྟར་མཚན་ལ་ཉལ་བའི་གཉིད་ཉིན་ལ་ཟས་ཀྱི་དང་ག་ཅི་ཡང་མེད་པ་ད་ག་འདྲས། ད་མོ་རང་ཅིག་སྤུ་གུ་ཉི་མ་རེ་ཚ་ཅིག་ཐུག་ག་ཞིག་ཤོག་ད་ཁོ་སྐྱིད་ལབ་རེད་པ། ལས་ཀ་བྲེལ་བ་ཡོད་བྲེལ་བ་ཡོད་ཟེར་བྱས་ད། དེང་སང་དངུལ་མེད་ན་ཁྱོད་རང་ག་རེ་བྱེད་མཁན་ཡིན་པ། ཅིག་བྱེད་དགོས་ཡོད་ཟེར་བྱས་བསྡད་ཀྱི་འདུག་པ་ད། དངོས་གནས་བྱས་ན་སྤུ་གུ་དགོས་ཡ་དེ་ང་རའི་བསམ་བློའི་ནང་དངུལ་ཟེར་ཡ་དེ་འཚོ་བའི་སྒང་མེད་དུ་མི་རུང་བ་རེད། དེ་ལས། སྤུ་གུ་ཟེར་ཡ་དེ་དངུལ་དེ་གལ་ཆེ་ཆུང་ཧ་གོ་མ་རེད། ཕ་མ་གཉིས་ཀྱི་བརྩེ་དུང་དང་ཕ་མ་གཉིས་ཀྱི་ནམ་རྒྱུན་ད་ཉི་མ་གཅིག་མི་ཤི་མེད་ཆུ་ཚོད་གཅིག་མི་ཤི་མེད་ནས་ལས་མཉམ་པོ་ཅིག་རྩེད་མོ་ཅིག་རྩེ་རོགས་བྱེད། དེ་འདྲས་ཅིག་བསྡད་དེ་ན་སྤུ་གུ་ཟེར་ཡ་དེ་དེ་འདྲས་མིན་འགྲོ་དེ་འདྲས་དགའ། ད་སྤུ་གུ་བདེ་སྐྱིད་ཟེར་ན་དེ་འདྲས་རེད་བསམ་གི། ང་རང་ལ་ཆུང་ཆུང་གི་དུས་པ་ཕ་ཨ་མ་ལོགས་ཀ་ཕྱིན་འགྱོ་དེ་འདྲས་ཡིན་པ། ངས་སྐུ་སྐྱེས་ད་ཅིག་རང་ཅིག་ཡོང་བྱས་ད་སྤུ་གུ་གཞན་པ་མེད་ནས་ལས་ཅིག་སྤུ་གུ་ཡོང་དུས་བཤད་བཤད་མ་བཏང་པ་བྱས། ད་ད་ལྟ་སྤུ་གུ་ད་དུང་ན་བསྡད་ཡོད་རེད། ཅིག་ཤི་འཇམ་པོའི་ངང་ནས་ཅིག་སྤུ་གུ་ཅིག་ཅིག་ལྟ་ག་ཡོང་ན་ཡོང་གི་རེད་པས། སྤུ་གུ་ད་ལྟ་ད་དུང་ཧ་གོ་ཡོད་མ་རེད། སྤུ་གུ་ད་ལྟ་ལོ་5་རེད། ང་གཉིས་ལོགས་ཀ་བྱས་པ་ཧ་གོ་མི་ཡོད་མ་རེད། ཨ་ནི་མོ་རང་གིས་ཟེར་ན་ཨ་མ་ཟེར་ཨའུ་ལབ། ཉི་མ་གཅིག་ཐོབ་རྒྱག་གོ་རྒྱག་རྒྱག་བྱེད་དུས་ཨ་མ་རང་སྤུ་གུ་སྐྱེ་ཡ་ཉུང་དྲགས་མ་རེད་པ། སྤུ་གུ་20་ཙམ་སྐྱེས་ན་པ་ཕས་ཀྱི་ཨ་མ་ངོ་གཉིས་གང་ལྟར་མཉམ་པོ་ལོག་ཡོང་གི་མ་རེད་པས། ཨ་མ་རང་ང་གཅིག་གཅིག་པོ་སྐྱེས་ཙང་ཨ་ནི་པ་ཕས་དགའ་པོ་བྱེད་ཀྱི་མེད་མེད་འགྲོ་ཟེར། ཨ་ནི་ང་སྐད་ཆ་དེ་གོ་བ་རེད་པ། ང་སྤུ་གུ་དེ་ལ་ཡང་དངོས་གནས་ལབ་མ་ཐག་པ་སྡུག་པོ་གཅིག་བྱས་སོང་ཀྱང་། གང་ལྟར་མི་ཚེ་གཅིག་སྤུ་གུ་དེ་གཅིག་བྱས་སོང་བསམ་མི་ཤེས། ཅོ་ཡོང་ངེས་གཉིས་ཡིན་པ་ཡིན་ན་ལས། ང་ཆུང་ཆུང་གི་དུས་ནས་སྤོ་རྨོ་མཉམ་པོ་བསྡད་རྒྱུ་ཡིན། སྤོ་རྨོ་མཉམ་པོ་བསྡད་ཚེ་ལོ་27་ལ་ཡང་མོ་རང་ངོ་ཤེས་བྱས་མོ་རང་གི་ཁ་པར་རྒྱབ། གང་ལྟར་ཚོ་ག་འདྲ་བྱས་ར་རང་འགུལ་བྱས་ཁ་པར་རྐྱང་རྒྱབ་བྱས་རང་ཡིད་མ་ཆེས་ན་ངས་རང་མི་ཚེ་གཅིག་བདེ་སྐྱིད་སྤྲད་དགོས། ཡིད་མ་ཆེས་ན་ངས་ཇོ་སྐུ་མདུན་ལ་ཡ་ཚད་བཙུགས་དགོས། མཚན་ནག་གུང་ཨ་མ་ཁ་པར་རྒྱབ་བྱས་འདུག་སེ་མནའ་མ་ལོང་འདུག་སེ་བྱས། དེ་ནས་སྤུ་གུ་གཅིག་འདུག་སེ་བྱས་ད་ལྟའི་བུ་མོ་དེ་སྐྱེས། དེ་ནས་སྤུ་གུ་གཅིག་ང་ཚོ་དེ་ ན་ཚ་ཅིག་ན་བྱས་ལྷ་ས་དུ་བ་ཅིག་ན་བྱས་ཟླ་བ་3་བཀག་བྱས་བསྡད་ཡིན་པ། དེ་དུས་ལ་ཡ་སྤུ་གུ་ཆུང་ངུ་དེ་འཁོར་བྱས་ཟླ་བ་3་ཟླ་བ་7་གི་དུས་ལ་ཡ་ཤོར་སོང་ཨ། ཨ་ནི་དེ་ཤོར་བྱས་ཨེམ་ཆི་གིས་ད་ཁྲག་གཏོང་ཡ་མང་དྲགས་ཤག་ཟེར་བྱས་ན་རང་བུ་སྣོད་ལེན་དགོས་ཁེལ་གི་རེད། ད་བུ་སྣོད་ལེན་དགོས་མ་ཁེལ་ནས་རང་ད་དུང་སྤུ་གུ་གཞུག་གུ་སྐྱེས་པ་ཡིན་ན་མི་ཚེ་གཅིག་སོ་སོ་གི་སྲོག་སྐྱེལ་ཡ་ཉེན་ཁ་ཡོད་ད་ཟེར་བྱས་སྤུ་གུ་སྐྱེ་ཡ་མེད་པ་འདུག་སེ་བྱས་བཟོ་རྒྱུ་རེད། ཨ་ནི་བཟོས་ཚར་དུས་ནས་ད་སྤུ་གུ་འདུག་སེ་ལབ་རེད་པ། ད་ང་སྤུ་གུ་དེ་ག་འདྲས་བྱེད་དགོས་ན། ད་སྤུ་གུ་དེ་དང་པ་ཕ་དེ་བར་དུ་ལ་ཡ་གཞུག་གུ་འཁོན་འགྲས་མེད་པ་ཅིག་ག་འདྲས་ཅིག་བཟོ་དགོས་ཡོད་ན། ད་ང་གཉིས་ད་ང་གཉིས་ལས་རྫོགས་པ་རེད་བསམ་བྱས། ད་ང་ར་ད་ང་ར་བདེ་སྐྱིད་ག་གེ་བསམ་གི་མི་འདུག་དངོས་གནས་དེང་སང་སྤུ་གུ་ན་ཚ་ཆ་ཚང་ང་རའི་ཁུར་ཡ་ཡོད་ན་ལས་ང་ག་གེ་བསམ་མྱོང་མེད། ང་སྔོན་མ་སྤུ་གུ་ཆུང་ངུ་དེ་སྐྱེས་དུས་བུད་མེད་མེད་པ་ཚན་པོ་བརྒྱབ་པ་རེད་དེ། ང་དེ་འདྲའི་རྐང་རྗེས་ཞེད་སྣང་སྐྱེས་མྱོང་མེད། དེ་ནས་གཤག་བཅོས་བྱེད་དུས་ཨེམ་ཆི་གིས་གང་ལྟར་ད་རེ་བ་མི་འདུག་རོ་བསྡུ་ཡ་གྲ་སྒྲིག་བྱེད་ལབ་བྱས་དྲུང་དུ་ཧྭ་ཀིང་ཡོད་ལ་ཡ་འདུག་སེ་བྱས་ནས་ལ་ང་ཅི་ཡང་ཞེད་མྱོང་མེད། གང་ལྟར་མི་ཚེ་ངས་ཤི་ན་ཤི་དགོས་རེད་ཨ། འཕྲལ་དེ་གང་ལྟར་སྔ་ཕྱི་མི་ཤི་སྐྱེ་དགོས་རེད། སྡིག་པའི་ལས་མ་བྱས་གོང་དེ་ད་དགེ་བའི་ལས་སུ་སྒྲུབ་མ་ཐུབ་ནས་སྡིག་པའི་ལས་མ་བྱས་གོང་དེ་ཅིག་གང་ལྟར་འཕྲལ་ཁྱོན་ནས་ལས་དེ་འདྲས་རེད་བསམ་པ་མི་ཤི། དངོས་གནས་ཉི་མ་གཅིག་མི་ནས་གནོད་པའི་ལས་ཀ་རྐང་བཅད་རྐང་བཅད་གྲོང་པ་གཡས་གཡོན་ཡིན་ནའི་འདྲ་གཡས་གཡོན། ད་ཆུང་ཆུང་གི་དུས་ནས་སྤོ་རྨོ་མཉམ་པོ་ཕྱིན་ཙང་སྤོ་རྨོ་སློབ་གྲྭ་དང་དེ་འདྲ་འགྲོ་མྱོང་ཡོད་མ་རེད། དེ་ལས་བསམ་བློའི་སློབ་གསོ་ཟེར་མ་སོང་ནས་གང་ལྟར་ཁ་སྐུད་པ་གཅིག་ལ་ཡ་རྐུ་མ་རྒྱབ་ཡ་ཡོད་མ་རེད། སྐྱག་རྫུན་ཟེར་དེ་རྐང་བཅད་བཤད་ཡ་ཡོད་མ་རེད། གང་ལྟར་སྤུ་གུ་དེ་གས་བུ་མོ་རང་འདུག་སེ་བྱས་གང་ལྟར་མི་དྲང་པོ་དྲང་བཞག་ཅིག་བྱས་པ་ཡིན་ན་གཉོམ་ཆུང་ཅིག་བྱས་པ་ཡིན་ན་མི་ཚེ་འཁྱོལ་འགྲོ་གི་རེད་ཟེར་གི་འདུག་དེར་ད་སྤུ་གུའི་པ་ཕས་གི་ཁྱོད་རང་གང་ལྟར་དྲང་བདེན་ཁུར་དྲགས་བྱས་ཁྱོད་རང་དེང་སང་གི་མི་དེ་ག་གི་ཁྱོད་རང་ལྐུགས་པ་རེད་ཟེར་གི་རེད། ཁྱོད་རང་དོག་གྱོང་རེད་ཟེར། འོ་འདུག་སེ་བྱས་ཡོང་རྒྱུ་རེད་དེ། ཡ་ང་ལྐུགས་པ་ཡིན་ཅག་ཅིག་བྱས་བསྡད་ཡོད། ད་གང་ལྟར་བདེན་པའི་ལས་ཅིག་ལས་གང་ལྟར་ལག་པ་གཉིས་བསྟན་བྱས་དཀའ་ལས་ཅིག་རྒྱབ་ཅིག་བྱས་སོང་ན་འཚོ་བ་འཁྱོལ་འགྲོ་གི་རེད་བསམ་གི་ཡོད་དེ། ད་དེང་སང་སྤུ་གུ་འདུག་སེ་བྱས་ན་དུས་ཙམ་པ་ད་དུང་ཟླ་བ་3་ཙམ་ཅིག་ཉལ་ས་ལས་གོམ་པ་གཅིག་རྒྱབ་ཡ་ཡོད་མ་རེད། རྒན་ལགས་འདུག་སེ་བྱས་ད་ནམ་ཉིན་མཚན་ཆ་ཚང་ང་གཅིག་གཅིག་པོ་གི་སྤུ་གུ་དུ་བ་ཁང་པའི་ནང་བསྡད་ན་སྐར་མ་སྐར་ཆ་གཅིག་གི་ང་ཕྱི་ལོགས་ཁ་བྲལ་བྱས་འགྲོ་ནུས་ཀྱི་མི་འདུག་ལབ་ནས་སྤུ་གུ་དེ་ད་ག་འདྲ་བྱུང་། ད་ང་ཡིན་པ་ཡིན་ནའི་ལས་ལོ་35་ཙམ་སླེབས་སོང་དེ་རེད། ད་སྤུ་གུ་རྩེད་མོ་རྩེ་རོགས་ད་དེ་འདྲ་ནས་མི་དེ་སྤུན་ཀྱག་སྤུ་གུ་དེ་གས་ཡོང་ག་བྱེད་དུས་ནས། ཨེམ་ཆི་གིས་ཆམ་པ་བརྒྱབ་མ་བཅུག་ཟེར་གི་འདུག་ཡང་ཁ་ཤས་ཆམ་པ་བརྒྱབ་འདུག་ཟེར་དུས་ཡང་ཡོང་མ་ནུས་པ་ཆགས། ཨ་ཅག་རང་གི་སྤུ་གུ་འདུག་སེ་བྱས་ན་དེ་དུས་སྙིང་རྗེ། དེ་ཕན་ཐོགས་ཡ་མེད་པའི་དུ་བ་ཆམ་པ་དེ་དེ་འདྲ་བསྐོལ་ན་ཡོད་བསམ་བྱས་ཡང་ཁོང་ཚོ་ཧྲི་པིན་ནང་ཁ་པར་བརྒྱབ་བསྡད་དེ་དུས་ཡང་སྤུ་གུ་མཚམས་མཚམས་ཁ་པར་བཞག་འདུག་སེ་བྱས་རྩེད་མོ་རྩེ་ཡང་མཚམས་བསམ་བློ་བཏང་སྟེ། ཡང་མཚམས་འདུག་སེ་བྱས་ཨ་མ་ད་པ་ཕས་ང་གཉིས་གཡུག་ཡ་རྒྱུ་མཚན་ག་རེ་ཡིན་ན་དེ་འདྲ་རྐྱང་སེ་བྱས་བསྡད་ཀྱི་འདུག་བ། ད་དེ་ང་རས་ག་འདྲ་དངོས་གནས་བྱས་ན་ང་གཉིས་བརྩེ་དུང་གང་ཡིན་ནའི་ལས་ང་འདུག་སེ་བྱས་ན་བྱས་ག་འདྲ་ལས་ཀ་བྱེད་ཡག་གི་ནུས་པ་ཤོར་བྱས་འདུག་སེ་བྱས་བྱས་མོ་རང་གི་གཡུག་འཇོག་རེད་མི་ཤེས། དེ་དུས་མོ་རང་གཞན་པ་གཅིག་ལ་ཡ་ཕྱིན་ཡོད་རེད་ཟེར། ང་དཔང་རྟགས་བསྟན་ཡ་མེད། ང་ཡིན་ནའི་ལས་མ་ཐག་ལས་ཀ་རྐང་བྱས་ཁྲིམས་ཁང་ལ་ཡ་ཕྱིན་པའི་ཉིན་མོ་དེ་ངས་ལབ་ཡིན། ངས་ག་འདྲ་ཧྲིན་ཝུན་ཀྲེན་ཡིན་ནའི་འདྲ་ཁ་པར་ཨང་གྲངས་ཡིན་ནའི་འདྲ་ཝེ་ཤིང་ཏུའུ་ཡིན་དེང་སང་ད་ག་ས་ག་ལ་ཡོད་རེད། རྒན་ལགས་ཁྱོད་ཚོ་ཅིག་ལྟ་རོགས་བྱེད། ང་ཡར་ཡོང་དུས་གཙང་མ་གཙང་རྐྱང་ཡིན། ང་མར་ཕྱིན་དུས་ནས་གཞན་པའི་མེད་ནས་ང་གཙང་མ་གཙང་རྐྱང་ཅིག་འགྲོ་གི་ཡིན་ལབ་ཡིན། ང་གང་ཡང་ཡིན་ཟེར་ན་སྤུ་གུ་དེ་མིང་ཆད་མེད་པ་ཅིག་བྱེད་ཨ་བསམ་གི། དངོས་གནས་ང་གཞན་པའི་གི་རེ་བ་ཁས་ཁས་མེད། ང་ད་ག་འདྲ་ཅོག་གི་འདུག་སེ་བྱས་གཡུག་བྱུང་ལབ་ཡིན། ད་ནི་རྒྱལ་ཁབ་ཁྲིམས་ལ་ཡ་དྲང་བཞག་རེད་པ། ནི་མོ་རང་ལ་ཡ་ད་ག་དྲང་བདེན་གྱི་ཐག་གཅོད་ཅིག་བྱེད་དུས་ན་ཁྱོད་རས་ཀྱི་ཁ་བསླུས་བརྒྱབ་སོང་ཟེར། མ་དཔེ་དང་ད་དེང་སང་དེ་འདྲ་རེད་ད་ཨོ་ཙི་ཟེར་གི་མི་འདུག་དེ་ལས་ལས་སྤུ་གུ་དེ་ད་རྐང་བཅད་ཡོང་གི་མི་འདུག་ཅིག་ཡོང་ནས་ལས་ཆུ་ཚོད་1-2་ཅིག་བསྡད་དེ་བྲེལ་བ་བྱས་ཕྱིན། སྤུ་གུ་བཤད་བཤད་དང་ཁྱོད་རང་ག་རེ་ཅིག་འདྲ་མ་འདྲ་ཟེར་བ་རེད་ཟེར་གྱི། ཁྱོད་རས་འདྲ་མ་འདྲ་ཅིག་སྤྲད་པ་རེད་ཟེར། ཡར་ལ་རྐྱང་གཡོག་འདུག་ད་ང་ནི་སྤུ་གུ་དེ་ཉར་ན་ཉར་བའི་གི་ནོར་འཁྲུལ་ཅིག་མ་ཉར་མ་ཉར་བའི་སེམས་ཀྱིས་མ་སོང་། ང་ར་གཤག་བཅོས་ཐེངས་མ་བཞི་བྱེད་དུས་གསོན་པོ་བསྡད་ཡ་རྒྱུ་མཚན་གཙོ་བོ་དེ། ང་གསོན་པོ་ཅིག་བསྡད་གང་ལྟར་ཅིག་བྱེད་རོགས་བྱས་ན་སྤུ་གུ་དེ་མ་ཐ་ས་ལས་ཨ་མ་ཅིག་ཡོད་རེད་ཨ་བསམ་བྱས་འདུག་སེ་བྱས་བྱས་ཡོང་རྒྱུ་ཡིན། དེ་ལ་རྒན་ལགས་ད་དངོས་གནས་སྤུ་གུ་དེ་མཐོང་རེས་བཞིན་དུ་ངའི་སྙིང་ལ་ཡ་ན་ཚ་དངོས་གནས་ག་རེ་ད་ག་རེ་བྱས་པ་ལས་སྡུག་འདུག་ད་ སྤུ་གུའི་པ་ཕ་དེ་ཁ་པར་རྒྱབ་ཅིག་སྤུ་གུ་ལྟ་ག་ཤོག་ཟེར། ད་རྒྱབ་དགོས་ཡོད་ན་ད་འདུག་སེ་བྱས་གཡུག་བཞག་དགོས་ཡོད་ན་ག་འདྲ་བྱུང་ན་དེ་ཧ་གོ་མི་འདུག་ཨ་ནི་རྒན་ལགས་བཀའ་འདྲི་ཅིག་ཞུས་ཡོང་པ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་ཁོང་ཐད་གཏོང་ནང་གི་མི་ཚང་མ་ལོ་ཡི་གེ་ཤེས་མཁན་ཚང་མས་伟大的母亲ཟེར་རྒྱབ་རོགས་གནང་། ཡི་གེ་ཅིག་རྒྱབ་རོགས་གནང་། ཡི་གེ་ཤེས་མཁན་ཚང་མས་伟大的母亲ཟེར་རྒྱབ་རོགས་གནང་། ཡི་གེ་མ་ཤེས་མཁན་ཚང་མས་666རྒྱབ་རོགས་བྱེད། ཐུགས་རྗེ་གནང་། རླབས་ཆེན་ག་གེ་མ་རེད། ངའི་མི་ཚེ་གཅིག་སྤུ་གུ་དེ་དངོས་གནས་མི་ཚེ་གཅིག་སྤུ་གུ་དེ་ཆད་སོང་། ཁྱེད་རང་གིས་ད་ལྟ་བར་དུ་གི་དཀའ་ལས་བརྒྱབ་བསྡད་པའི་དུས་ཚོད་ནང་ལ་ཡ། ཁྱེད་རང་ལ་ཡ་གཞན་གྱིས་ཁྱེད་རང་སྐུ་ལས་ཁག་སོང་ཟེར་མཁན་ཡོད་པས། མེད། རྐང་གཅིག་མེད། ལོ། ཐ་ན་ང་རའི་སྤུན་ཀྱག་ཡིན་ནའི་འདྲ། ང་རའི་ཕ་མ་ཡིན་ནའི་འདྲ་ད། ལོ། ངས་ཚང་མའི་ཚབ་བྱས་བྱས་ང་རའི་བསམ་པ་ལས། ང་ཚོ་གི་ད་སྤྱི་ཚོགས་འདི་ཕལ་ཆེར་ཁྱེད་རང་ལ་ཡ། ཁྱེད་རང་སྐུ་ལས་ཁག་སོང་ཟེར་ཡག་གི་སྐད་ཆ་ཅིག་བཤད་བསྡད་པའི་བཟོ་ཞིག་འདུག་དེ་ཐོག་ངས་ཁྱེད་རང་ལ་ཡ་ལབ་གི་ཡིན། ག་གེ་ཞིག་མི་འདུག་རྒན་ལགས། དངོས་གནས་ང་དཀའ་ལས་ག་གེ་ཞིག་མེད། ང་ཆུང་དུས་ནས་ངས་མེ་བིང་དང་འོས་ཤོག་རྐང་གཅིག་མེད། ང་ལོ་9ནས་རྐུབ་བཀྱག་སྒང་ལངས་བྱས་ངས་གང་ལྟར་ཚལ་བརྔོས་ཐུག་པ་བསྐོལ་གང་ལྟར། ད་ང་ཚོ་ནག་ཆུ་སྔོན་འབྱོར་ཡིན་ན་མེ་ཤིང་ཟེར་ཡོད་མ་རེད། ཅོ་ཟེར་བ་གང་ནང་ལས་དེ་འདྲ་བྲེལ་བྱས་ཡོང་གི་ཡོད་རེད། ང་དངོས་གནས་འདུག་སེ་བྱས་ཡོང་། ང་དཀའ་ལས་ཟེར་དེ་ཅི་ཞིག་མེད། ད་དེང་སང་སྤྱི་ཚོགས་སྒང་ཡིན་ནའི་ལས་དཀའ་ལས་ག་ལ་གང་འཚམ་ཅིག་འཕྲད་བྱུང་ལབ་ན། ང་རའི་ན་བའི་སྐབས་ཡིན་ནའི་སྤུ་གུ་ན་བའི་སྐབས་ཡིན་ནའི་འདྲ། དངུལ་གྱི་དཀའ་ལས་འཕྲད་བྱུང་། འཚོ་བའི་དཀའ་ངལ་འཕྲད་བྱུང་། དེ་ལས་ངས་མི་གཅིག་ལ་ཡང་མོ་ཚ་ཕིང་བྱས་སློང་མྱོང་མེད། དངོས་གནས་ང་རའི་ཡག་པོ་མ་བྱུང་ནས་གང་ལྟར་གཅིག་ཡ་ཡང་ལས་ཀ་བྱེད་དུས་གཅིག་ལག་པ་གཉིས་བསྟན་བྱས་མི་སེང་གེ་དེ་ལས་ཀ་ཅིག་བྱེད་ཐུབ་པའི་ཁྱོ་ག་མི་མ་ཤི་བའི་ཁྱོ་ག་ལས་ཀ་ཅིག་བྱེད་ཐུབ་དུས་ལས་ཀའི་འབྲས་བུ་ཟེར་ཡ་དེ་ཅིག་འདུག་ག་དངོས་གནས་ཡང་དེ་ག་ལེ་ག་ལེ་མ་བུ་ལོན་ག་ལེ་ག་ལེ་གསོས་འདུག་སེ་བྱས་གང་ལྟར་དེ་རིགས་ང་དེ་འདྲ་དེ་ཅི་ཤེས་ཀྱི་མི་འདུག་དེ་ལ་ད་ང་སྤུ་གུ་དེ་ང་དངོས་གནས་མི་ཚེ་གཅིག་ཆད་སོང་བསམ་གི་རྒན་ལགས། ངས་དངོས་གནས་ང་ད་ཁྲམ་རྒྱོག་དང་འོས་ཤོག་རྐང་གཅིག་མེད་རྒན་ལགས། ལགས་སེ། དང་པོ་ངས་ཁྱེད་རང་ལ་ཡ་ད་ལྟ་ཞུས་པ་ནང་བཞིན། ཕན་ཚུན་བརྩེ་དུང་ཟེར་ཡ་འདི་དང་ཡང་ན་ང་ཚོ་ཕ་མ་གཅིག་གི་ངོས་ནས་ཞུས་ནའི་འདྲ། ལྷག་པར་དུ་ཁྱེད་རང་མི་གཅིག་ཡིན་པའི་ངོས་ནས་ཞུས་སོང་ན་ཕལ་ཆེར་ཁྱེད་རང་ལ་ཡ་ཚང་མས་སྐུ་ལས་ཁག་སོང་ཟེར་ཡ་གི་སྐད་ཆ་ཅིག་བཤད་བསྡད་འདུག་འདི་ངས་ཁྱེད་རང་ལ་ཡ་ཞུ་གི་ཡིན། ཨ་མ་ལགས། སྐུ་ལས་ཁག་སོང་། སྐུ་ལས་ཁག་སོང་། ཐུགས་རྗེ་གནང་། སྐུ་ལས་ཁག་སོང་། སྐུ་ལས་ཁག་སོང་། འདི་གཅིག་བྱས། དེ་ནས་གཉིས་པ་དེ་ཁྱེད་རང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་སོང་ན། ཁྱེད་རང་གིས་མཐོང་དེ་ཡ་སྐད་ཆ་དྲི་ག་ཡོང་བྱས། གཅིག་ནས་རང་གི་ད་བར་གྱི་གནས་ཚུལ་དེ་འདྲ་ཅིག་བཤད་བྱས། ང་ཚོ་ཐད་གཏོང་ནང་གི་མི་ཚང་མ་ལོ་ལ་ཡ། གཅིག་ང་ཚོ་གི་ཕ་མའི་གི་བུ་ཕྲུག་ཡིན་ནའི་འདྲ། ཡང་ན་བཟའ་ཚང་བར་ལ་ཡིན་ནའི་འདྲ། ནམ་རྒྱུན་དུ་ང་ཚོའི་འཚོ་བ་དང་ཁང་པ་མོ་ཊ་སྤུ་གུ་དཔལ་འབྱོར་མང་པོ་ཅིག་གི་དོན་དག་ལ་ཡ་ད་ཞོགས་སྔ་ལངས་དང་དགོང་ཕྱི་ཉལ་གྱི་དཀའ་ལས་རྒྱབ་བྱས་འགྲོ་གི་ཡོད་རེད་དེ། ཡིན་ནའི་ལས་དངོས་གནས་ཀྱི་མི་གཉིས་སེམས་པ་མཐུན་བྱས་བསྡད་བསྡད་པའི་སྐབས་ལ་ཡ་མི་གཉིས་ཀྱི་བར་ལ་ཡ་དགོས་ཡ་དེ་སྟབས་བདེ་པོ་ཞེ་པོ་རེད། རང་ཟེར་བས། རེད། དངོས་གནས་རེད། ང་རའི་བསམ་པ་ལ་དེ་འདྲ་བསམ་གི་ང་གཞན་པའི་གས་གོ་མི་འདུག་རེད། བྱས་ཙང་ཚང་མ་ལོག་གི་དོ་དགོང་དག་དེ་ཁོ་རང་གི་སྐད་ཆ་དེ་ཉན་པའི་རྗེས་ལ་ཡ། ཚང་མས་རང་ལ་ད་ལྟ་དབང་བསྡད་པ་དེ་ལ་ཡ་གཅེས་སྤྲས་བྱེད་ཤེས་པ་གནང་རོགས་གནང་། བཟའ་ཚང་བར་ལ། ཡང་ན་ཁྱེད་རང་གི་ཕ་མ་ལ། ཡང་ན་ཕ་མས་བུ་ཕྲུག་ལ། ཚང་མ་ལོག་གིས་དེ་འདྲས་ཅིག་གི་དགོངས་པ་ཅིག་བཞེས་ཐུབ་རྒྱུའི་རེ་བ་དེ་མ་སོང་ནས་ཞུ་ཡ་ཡིན། ཨ་ནི་ཁོ་རང་གིས་དེ་ཡ་སྐད་ཆ་དྲི་ཡག་ཡོང་བ་དེས་ཁྱེད་རང་ཚོའི་སེམས་ལ་ཡ་དེ་འདྲས་ཅིག་གི་བསམ་བློ་ཅིག་འཁོར་ཐུབ་པ་ཡིན་ན། ཨ་ནི་ང་རང་ལས་དགའ་པོ་ཞེ་པོ་བྱུང་སོང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་བས་ཀྱང་ཁྱེད་རང་ལས་དོ་དགོང་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་ཁྱེད་རང་གི་གནས་ཚུལ་འདིའི་ངོས་ནས་ཞུས་སོང་ན། དང་པོ་དེ་ངས་ཁྱེད་རང་ད་ལྟ་ཞུས་པ་ནང་བཞིན་ཨ་མ་ལགས་སྐུ་ལས་ཁག་སོང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ཁྱེད་རང་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ཁྱེད་རང་གིས་ད་བར་གྱི་མི་ཚེའི་ནང་ལ་ཡ་རང་ཉིད་ཆུང་ཆུང་སྐབས་ནས་པཱ་ལགས་དང་ཨ་མ་ལགས་ཀྱི་བྱམས་སྐྱོང་ཐོབ་མྱོང་མེད་པ་ཅིག་སྤོ་ལགས་དང་རྨོ་ལགས་ཀྱིས་ཉར་བསྡད་ཡག་གི་འདི་འདྲས་ཅིག་འཚོ་བ་གི་གནས་བབ་དང་ཁོར་ཡུག་གི་འདི་འདྲས་ཅིག་ནང་ལ་ཡོང་བསྡད་ནས་ལས། ཨ་ནི་ད་ལྟ་ཅིག་ག་རེ་ཟེར་རེད། གཞན་ལས་མི་མང་པོ་ཅིག་ལས་བརྒྱ་ཆ་70་80ཅིག་ལས་ལྷག་པའི་གི་ཅིག་ཨ་མ་ཟེར་ཡ་དེ་གི་ད་ཅིག་ག་རེ་ཟེར་རེད། མི་སྣ་འདྲེས་ཏེ་ཅིག་ཧང་སང་ཡ་ཅིག་གི་རླབས་ཆེན་པོ་ཅིག་ང་ཚོ་རླབས་ཆེན་པོ་ཟེར་ཡ་དེ་ཅིག་དུས་རྒྱུན་ཅིག་གི་གནས་བབ་མཐོན་པོ་དང་དཔལ་འབྱོར་ཡོང་འབབ་ཡང་ན་ཅིག་གོ་ས་དེ་ཚོ་མ་རེད། དེ་ག་རེ་ཟེར་ན་མི་གཅིག་གི་ལོ་མང་པོ་ནང་ལ་ཡ་བྱ་བ་གཅིག་གི་དོན་དག་ལ་ཡང་ན་མི་གཅིག་གི་དོན་དག་ལ་ཅིག་ག་རེ་ཟེར་རེད། འབད་བརྩོན་བྱས་ཏེ་ཡ་དེ་མང་པོ་ཅིག་གི་སྐབས་ལ་ཡ་སུ་གཅིག་གིས་མཐོང་མཁན་དང་ཧ་གོ་མཁན་ཡོད་མ་རེད་ད། ཡིན་ནའི་ལས་འདི་འདྲས་ཅིག་གི་དུས་ཚོད་ནང་ལ་སོ་སོ་འདི་ལ་ཡིད་ཐང་མ་ཆད་པ་ད་ལྟ་བར་དུ་འདི་འདྲས་གནང་ཐུབ་པ་འདི་ཁྱེད་རང་ལ་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན་ལ། ནི་ཚང་མས་འདི་ལ་ཡང་སློབ་སྦྱོང་དང་ཡིད་སྨོན་བརྩི་བཀུར་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་འདི་ཞུ་ཡ་ཡིན། བྱས་ཙང་ཁྱེད་རང་སྐྱོ་པོ་དང་སྡུག་པོ་ཁྱོན་ནས་མ་རེད་ལ། མཁྱེན་སོང་ངས། ཁྱེད་རང་ང་ཚོ་ཐད་གཏོང་འདི་ནང་ལ་ཡ་ང་ནས་འགོ་བཙུགས་བྱས་ང་ཚོ་ཕལ་ཆེར་ང་ཚོ་ཚང་མ་ལས་ཁྱེད་རང་རྦད་དེ་ཡག་པ་དང་ལྷག་པ། ཁྱེད་རང་རྦད་དེ་ཧ་ཅང་གི་རླབས་ཆེན་པོ་རེད། ང་ནས་འགོ་བཙུགས་བྱས། ཁྱེད་རང་ངའི་ནང་མཁྱེན་སོང་ངས། དེ་གཅིག་བྱས། ད་དེ་ནས་ཁྱེད་རང་གི་ད་ལྟའི་གི་ཁྱིམ་ཚང་གི་གནས་ཚུལ་སྒང་ནས་ཞུས་སོང་ན། སྤུ་གུ་པ་ཕས་ད་ཅིག་སྤུ་གུ་ལ་ཡ་དགོས་ཡ་འདི་ཅིག་པ་ཕའི་འཁྲིས་ལ་ཡོང་བྱས་ཅིག་ཁྱུག་ཙམ་བྱས་རྩེད་མོ་འདྲ་རྩེས་བྱས་ཆུ་ཚོད་གཉིས་གསུམ་ཅིག་ཡང་ན་ཉི་མ་གཅིག་གཉིས་ཤིག་བསྡད་རོགས་བྱས། ད་འདི་ལས་ཅིག་ཡོང་ཐུབ་ལ་མ་ཐུབ་ད་དེ་འདྲས་ཅིག་བྱེད་དུས་ཙམ་པ་ཁྱེད་རང་གིས་ཡག་ཤོས་བྱུང་ན་ཨུ་ཚུགས་རྒྱབ་མ་གནང་། ལགས་སོ། ཁོ་རང་ཡོང་ཐུབ་ན་ཡོང་ཐུབ་པ་བྱེད། ཡོང་མ་ཐུབ་པ་ཡིན་ན་ཁྱེད་རང་གསན་ན་ཡོང་ཐུབ་ན་ཡོང་ཐུབ་པ་རེད། ཡོང་མ་ཐུབ་ནས་ཁྱེད་རང་བློ་ཕམ་དང་ཞེ་པོ་གནང་དགོས་མ་རེད། མཁྱེན་སོང་ངས། ལགས་སོ། དེ་གཅིག་བྱས། དེ་ནས་ངས་ཁྱེད་རང་ལ་མཐའ་མ་འདི་ལ་ཡ་རྡོག་རྡོག་ག་རེ་ཞུ་ཡ་ཡིན་ཟེར་ན། སྐུ་མཁྱེན་ཡིད་ཐང་མ་ཆད་རོགས་གནང་། གང་ཡིན་ཟེར་ན་ཁྱེད་རང་གིས་ད་ལྟ་བར་དུ་འབད་བརྩོན་འདི་འདྲས་ཅིག་དང་སྡུག་རུས་ད་ག་རང་མ་བྱེད། སྡུག་པོ་མང་པོ་འདི་འདྲས་མྱངས་བྱས་ད་ལྟ་བར་དུ་སྤུ་གུ་འདིའི་ཆེད་དུ་འདུག་བསྡད་པ་རེད། སྤུ་གུ་འདི་ཆུང་ཆུང་རེད། སྤུ་གུ་འདི་ལ་ཡ་ཁྱེད་རང་དགོས་པ་ཡོད་རེད། གང་ཡིན་ཟེར་ན་སྤུ་གུ་འདིའི་ངོས་ནས་ཞུས་སོང་ན་སྤུ་གུ་འདི་ལ་ཡ་དངོས་གནས་ཀྱི་ལྷག་བསམ་ཟོལ་མེད་བྱེད་མཁན་དེ་ཁྱེད་རང་གཅིག་པུ་རེད། བྱས་ཙང་ཁྱེད་རང་གིས་ང་ག་རེ་བྱས་ནས་བྱས། ང་ག་འདྲས་སོང་ནས་སོང་འདི་བསམ་བསྡད་ན་ཡོང་གི་མ་རེད་ལ། ཁྱེད་རང་དེ་བས་ཀྱང་ཟ་ཐུབ་པ་ཉལ་ཐུབ་པ་སེམས་པ་ལྷོད་ལ་མ་བབས་ཐུབ་པ་བྱས་བྱས་དེ་བས་ཀྱང་གཟུགས་པོ་ཐང་རུ་བཏང་བྱས་སྤུ་གུ་འདི་དང་མཉམ་དུ་མང་ཙམ་གཤིབ་ཐུབ་ཡ་དང་སྤུ་གུ་འདི་དང་མཉམ་པོ་ཅིག་འཚོ་བ་ནང་ལ་ཡ་མང་ཙམ་ཅིག་བསྡད་ཐུབ་ཡ་གི་སེམས་ཤུགས་རྒྱབ་རོགས་ཞུ་ཡ་ཡིན། མཁྱེན་སོང་ངས། དེ་གཅིག་བྱས། ཨ་ནི་ཁྱེད་རང་གི་དང་ཁྱེད་རང་གི་ཅོ་ལགས་ཀྱི་གནས་ཚུལ་སྒང་ནས་ཞུས་སོང་ན། ངའི་གི་བསམ་འཆར་བྱས་ན་ག་རེ་ཞུ་ཡ་ཡིན་ཟེར་ན། ཁོ་རང་ལབ་སྤུ་གུ་འདི་འདྲས་འདི་འདྲས་རེད་ཤག་ད་ཁོ་རང་ཡོང་ཐུབ་ན་ཡོང་ཐུབ། ཡོང་མ་ཐུབ་ནས་ཁྱེད་རང་ཅིག་སེམས་ནང་ལ་མ་བདེ་པོ་དང་སྤུ་གུ་ལ་ཡ་ད་རང་གི་པ་ཕ་ཡོང་གི་མི་འདུག་ཅིག་འདི་ལབ་མ་གནང་། མཁྱེན་སོང་ངས། ཁྱེད་རང་གིས་སོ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 ་སེམས་པ་གཅུན་ཤེས་པ་གནང་བྱས་ལམ་སང་སྤུ་གུ་དང་མཉམ་པོ་ཅིག་དགའ་དགའ་སྤྲོ་སྤྲོ་དང་ཁོ་ནད་པ་རེད་པ། ཁྱེད་རང་གི་སེམས་ནང་ལ་སེམས་ཁམས་ནང་ལ་སྡུག་བསྔལ་དང་ན་ཚ་མང་པོ་ཡོད་རེད་པ། བྱས་ཙང་སྔོན་ལ་ཁྱེད་རང་སོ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 ་མི་རྒན་པ་རེད་པ། འདི་གས་སོ་སོས་སོ་སོ་ན་ཚ་བཅོས་བྱས། སེམས་པ་དེ་ཚོ་ཕར་ཚུར་གཅུན་ཤེས་པ་གནང་བྱས། ཨ་ནི་སྤུ་གུ་འདིའི་འཁྲིས་སླེབས་དུས་ཕར་ཉི་མ་ནང་བཞིན་བྱས་བྱས། དེ་འདྲས་བསྡད་བསྡད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཚང་མ་མར་ལྷོད་པོ་ཆགས་ཡོང་གི་རེད་ལ། མཁྱེན་སོང་ངས། ལགས་སོ་ལགས་སོ་ལགས་སོ། ལོ། དེ་གཅིག་བྱས། དེ་ནས་ད་ལྟ་ང་ཚོ་ཀུང་ཕིང་སྒང་ལ་ཡང་མི་མང་པོ་ཅིག་གིས་འདི་རྒྱབ་ཀྱི་ལ་ཁྱེད་རང་གི་སྤུ་གུ་གི་ན་ཚ་དེ་ད་ལྟ་ང་ཚོ་དེ་ག་རེ་ཟ་上医院མེད་པས། ཨོ་ཡོད་ཡོད། ཨོ་ཕ་གིར་ཕྱིན་ན་སྤྱིར་བཏང་སྣང་དག་ཡོད་མ་རེད་ཟེར་གི། ཕ་གི་ལ་སྐད་ཆ་དྲི་ག་ཕྱིན། མཁྱེན་སོང་ངས། བྱས་ཙང་ཁྱེད་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་འདི་ཕྱིན་ན་ང་关注ཞིག་གནང་དང་། 关注རྒྱབ་དང་། 喜乐安康喜乐安康喜乐安康哈ངས་སོང་། ཨ་ནི་ང་ལས་ད་ལྟ་ཅིག་ཨིན་འདྲས་ཀྱི་ཁྱེད་རང་འདི་འདྲས་རེད་ཤག་ངས་འདི་བྱེད་དགོས་ཟེར་གི་ནུས་པ་མེད་དེ། ཡིན་ནའི་ལས་ང་ལས་ད་ལྟ་ག་ལེ་ག་ལེ་ཅིག་ང་རེ་གི་འགོ་བཙུགས་ཅིག་བྱེད་ཀྱི་ཡོད། འདི་ཅིག་བྱུང་སོང་ན་ཨ་ནི་ངས་ལས་ག་ལེ་ག་ལེ་ཁྱེད་རང་ལ་ཡང་རོགས་པ་བྱེད་ཐུབ་པ་ག་རེ་བྱུང་ནའི་ལས་བྱེད་ཀྱི་ཡིན། ཐུགས་རྗེ་གནང་། མུ་མཐུད་ཤུགས་རྒྱབ་རོགས་གནང་། ཨང་དང་པོ་དེ་ཁྱེད་རང་གི་སེམས་ཁམས་དེ་གཅུན་ན། མཁྱེན་སོང་ངས། ང་ཚོ་འཚོ་བ་འདི་ན་འཇིག་རྟེན་འདི་སྒང་འཚོ་བ་སྐྱེལ་ག་ཡོང་སྤྱི་ཚོགས་འདི་ན་སླེབས་ཚར་བའི་གཞུག་ལ་ཡ་སུས་སུ་ལ་ཡ་ཅིག་གི་ཁྱོད་དཔེ་དེ་སྙིང་རྗེ་ཁྱོད་དཀའ་ལས་ཁག་ཟེར་མཁན་ཧ་ཅང་གི་ཉུང་ཉུང་ཆགས་བསྡད་རེད། བྱས་ཙང་སོ་སོས་སོ་སོ་ལ་དགའ་ཤེས་པ་གནང་། ལགས་སོ་ལགས་སོ། སྔོན་ལ་སོ་སོས་སོ་སོ་དགའ་ཤེས་པ་གནང་བྱས་ངས་ཁྱེད་རང་ད་ལྟ་ཞུས་པའི་རེ་བ་ནང་བཞིན་ཁྱེད་རང་ཁ་ལག་དུས་ཚོད་སླེབས་དུས་ཁ་ལག་སག་ཏག་ཏག་རྒྱགས་ཚད་ཟས་སེམས་པ་ཕར་གཅུན་ཤེས་པ་ལྷོད་ལྷོད་ཞིག་གནང་། ཨ་ནི་ལུས་པོ་དང་ལུས་པོ་དེ་ཡར་བདེ་པོར་བྱུང་སོང་ན་གཞི་ནས་སྤུ་གུ་དེ་ལ་ལྟ་སྐྱོང་གནང་ཐུབ་ཀྱི་རེད་ལ། སྤུ་གུ་དེ་ལ་རེ་བ་མཐོང་གི་རེད་ལ། ད་སྤུ་གུ་ཁོ་རང་རྐུབ་བཀྱག་སྒང་ལ་ཕ་གིའི་ནད་པ་སོགས་ཏེ་ཨ་མ་ལས་ཅིག་འགྲོ་ཐུབ་ལ་མ་ཐུབ་ཟ་ཐུབ་ལ་མ་ཐུབ་ཆགས་སོང་ན་ཁྱེད་གཉིས་གཉིས་ཆ་ཕན་ཚུན་སེམས་ཁྲལ་བྱེད་ས་ཆགས་འགྲོ་གི་རེད། འདི་ལ་དོན་སྙིང་མི་འདུག་བ། མཁྱེན་སོང་ངས། འདི་གཅིག་བྱས། དེ་ནས་ཁྱེད་རང་གིས་མ་འོངས་པའི་དུས་ཚོད་ན་ད་ང་ག་རེ་བྱས་ནས་བྱེད་བསམ་བསམ་གི་བསམ་བློ་དེ་མ་འཁྱེར་རོགས་གནང་། མཁྱེན་སོང་ངས་ལ། ང་ཚོ་སྤྱི་ཚོགས་འདིའི་ནང་ལ་ཡ་དེང་སང་སྲིད་ཇུས་བཟང་པོ་རེད། སྤྱི་ཚོགས་ནང་ལ་ཡ་མི་མང་པོ་ཡག་པོ་ཞིག་མི་ཡག་པོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་ཁྱེད་རང་ལ་ཡ་སོ་སོས་སྔོན་ལ་ཅིག་རིག་པ་སྒྲིམ་བྱས་ལངས་ཡོད་ན་དེ་གཡས་ཤོག་གཡོན་འདེགས་ཀྱི་མང་པོ་ཅིག་ཁྱེད་རང་ལ་ཡ་ཐུག་ཡོང་གི་རེད། མཁྱེན་སོང་ངས། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ཤོག་ཨོ། ལགས་སོ་ལགས་སོ། ཟླ་བ་གཅིག་ཕྱིན་ཅིག་ངའི་ཐད་གཏོང་ནང་ཅིག་ལོག་ཡོང་རོགས་གནང་། ང་ཁྱེད་རང་གི་འགྱུར་ལྡོག་ཅིག་མཐོང་ན་བསམ་གྱི་འདུག་ལགས་སོ། སྐབས་དེ་དུས་ངའི་རེ་བ་ལ་ཡ་ཁྱེད་རང་དེ་ཡ་དགའ་དགའ་སྤྲོ་སྤྲོ་དང་རེ་བས་ཁེངས་པ་ཅིག་བྱས་བྱས་ཡོང་ཡག་གི་སྨོན་འདུན་ཞུ་ཡ་ཡིན། ཨོ་ལགས་སོ་རྒན་ལགས། ད་ང་རང་དེང་སང་དེ་ངའི་ལས་ཀ་འགྲོ་གི་ཡོད་དེ་ལ་རྒན་ལགས་ཕ་གིའི་ལས་ཀ་འགྲོ་ས་རྒན་ལགས་ཁོང་ཚོ་ལ་ཡག་པོ་བཤད་ན་ཡོད། ད་སྤུ་གུ་ན་བསྡད་དུས་བསམ་གྱི་བྱས་ད་སོ་སོ་ཚབ་ཅིག་བཏང་མཁན་རག་ན་ཁྱད་པར་མ་རེད་ཟེར་ག་ཅིག་ད་ཟླ་བ་གཅིག་ཙམ་ཅིག་པས་ཕ་གི་ཚབ་བཏང་བྱས་བཞག་བཞག་ཡོད་རེད། དེ་ལས་ད་ཁོང་ཚོ་ལ་ཡག་བྱུང་ཟེར་གི་ད་ད་ཁ་ཐུག་བསམ་ཤེས་བྱས་ཤིང་ཡང་ལས་ཀ་ཤོར་བ་ཡིན་ན་སྤུ་གུ་གསོ་དགོས་རེད་བ་མི། འདུག་སེ་བྱས་ད་ག་འདྲ་བཟོ་ར། གཙོ་བོ་དེ་ང་རང་གི་དངོས་གནས་མཚམས་མཚམས་ཡང་ང་རང་བདེ་སྐྱིད་ཆེན་པོ་ཡིན། ང་འཇིག་རྟེན་འདི་སྒང་གཞན་པ་མེད་ནས་ལ་ང་སྤུ་གུ་དེ་འདྲས་ཅིག་ཡོད་དེ་ང་རང་བསོད་ནམས་ཡིན་བསམ་ཡང་ང་རང་བསམ་བློ་ རེད་རེད་ལ། བསམ་བློ་དེ་འདྲས་འཁོར་ཐུབ་པ་ན། མཁྱེན་སོང་ངས། བྱས་ཙང་ངེས་པར་དུ་ངེས་པར་དུ་ཁ་ལག་རྒྱགས་ཚད་མཆོད་ན། ལགས་སེ་ལགས་སེ། ཁ་ལག་རྒྱགས་ཚད་མཆོད་ན་སེམས་པ་བཅུན་ཤེས་པ་ན། ལགས་སེ་རྒན་ལགས། དེ་ནས་ཁོ་རང་སྤུ་གུ་པ་ཕ་དེ་ལས་ལོ་8་ཀྱི་སྤུ་གུ་མ་རེད། ཁོ་རང་མི་རྒན་པ་རེད་ལ། ཨོ་ཞེ་པོ་ཅིག་གི་ཨུ་ཚུགས་དང་རྒྱབ་བྱས་འདི་ལབ་དགོས་མ་རེད། མཁྱེན་སོང་ངས། ཁོ་ལ་དེའི་སེམས་པ་མི་འདུག་ན་གཡུག་བཞག་ན། ལགས་སེ་རྒན། ད་ག་པར་ར་ད་རྒྱབ་ཡོང་གི་རེད། སྤུ་གུ་ག་འདྲས་འདུག་སྤུ་གུ་ག་འདྲས་འདུག་ཟེར་ག་པར་རྒྱབ་ཡོང་གི་རེད། དེ་ལ་ཡང་སྤུ་གུ་གི་ཉན་གི་མེད་ཟེར་གི་འདུག་ག་ཉན་གི་མེད་ཟེར་ཏེ་སྤུ་གུ་དྲན་སྣང་བཟོ་བྱས་ཡང་སུན་སྣང་བཟོ་བྱས་ཡང་ཐུག་དུས་ནས་པ་ཕ་དྲན་བྱུང་ཟེར་ག་བྱས་ཐུག་ཟེར་བྱེད་ཀྱི་འདུག་ག་ཨ་ནི་དེ་འདྲས་བྱས་པ་རེད་བ། ང་རའི་སེམས་ནང་འདི་ད་དངོས་གནས་ལོགས་ཀ་མ་བྱས་ན་ནས་མ་བྱས། དེ་དུས་ཙམ་པ་ང་རའི་སྐྱག་ཆུ་བྱས། ང་རའི་སྐྱག་ཆུ་ཐེངས་མ་གསུམ་པ་བཞི་པ་ལྔ་པ་བྱས་བང་སྒྲིག་བྱས་བསྡད་ཡོད་རེད། དེའི་བར་དུ་ལ་ཡང་ང་རའི་བསམ་བློ་དང་ང་ཤི་བ་ཆ་རྐྱེན་ནས་ད་པ་ཕ་ཅིག་ཡོད་རེད་ཨ། གང་ལྟར་འདུག་ཟེར་བྱས་དེ་ག་མོ་རང་གི་མཐོང་ཆུང་བྱས་རྒྱུ་རུ་ལ་འདུག་བྱས་ལེན་ཐུབ་མི་འདུག་འདུག་ཟེར་བྱས་ཡ་མེད་པའི་མ་དེ་འདྲས་རྐྱང་བཏང་རྒྱུ་རེད་ལབ་ར་བ། ད་ང་ཅིག་འདུག་ཟེར་བྱས་བསྡད་དེ་ད་རོ་ཤི་བ་ཡིན་ནའི་ལ་རོ་སྡུག་བསྔལ་ར་ཨ་ཡོང་བསམ་བྱས། ད་གང་ལྟར་འདུག་ཟེར་བྱས་ད་རང་ག་རེ་བྱེད་ཀྱི་ཡོད་ནའི་བྱས་ལབ་བྱས་ཡང་འདུག་ཟེར་བྱས་ལོགས་ཀ་བྱས། ལོགས་ཀ་བྱས་ཚར་དུས་ན་ཡང་ངའི་ནོར་བ་མེད་འགྲོ། ད་སྤུ་གུ་དེ་བར་དུ་ལ་ཡ་ད་པ་ཕ་ཡོད་ནའི་ཨ་མ་མེད་པ། ཨ་མ་ཡོད་ནའི་པ་ཕ་མེད་པ་དེ་འདྲས་བཟོས་བྱས་ང་རང་ལ་སྡུག་ཅིག་གང་ཡོང་། ང་ལ་སྡུག་ཅིག་གང་ཡོང་ཀྱང་བསམ། ཡང་སྤུ་གུ་བྱམས་པོ་བྱས། ད་སྤུ་གུ་ཁྱེད་ཁྱེད་བཏང་མ་ནུས། ཁས་ལབ་མ་ནུས། ཨ་མས་སྐུ་མཁྱེན་དེ་འདྲས་མ་བྱེད་རོགས། སྐུ་མཁྱེན་དེ་འདྲས་མ་བྱེད་རོགས་ལབ། ཡང་སྤུ་གུ་ཡང་རྩུབ་པོ་བྱས་ཉན་གི་མ་རེད། ཡང་མོ་རང་གིས་འདུག་སེ་བྱས་སྤུ་གུ་ན་དུས་ཙམ་པ་ཁྱོད་རང་གི་སྐྱག་ལང་བཏང་བ་རེད། ཁྱོད་རང་གི་ན་པའི་ཨ་མས་ཟེར་བྱས་བསྡད་གི་འདུག་སྐྱག་ལང་བཏང་བ་རེད་ཟེར་བྱས་ཡང་ཁྱེད་ཁྱེད་བཏང་གི་འདུག་ང་དེ་ལབ་པ་དང་ང་ཁས་ཁས་བཙུམ་གི་མི་འདུག་དངོས་གནས། ད་མི་འདུག་དེ་ལ་ང་སྤུ་གུ་དེ་དངོས་གནས་ད་མི་ཚེ་འདིའི་སྒང་ང་སྤུ་གུ་དེ་ལ་ཐ་མ་སོང་དངོས་གནས་བསམ་གི་རྒྱག་ངས་མེད་པའི་རྐང་བཅད་མེད། ན་གལ་ན་མ་རེད། གལ་སྲིད་ཁྱེད་རང་གི་སྤུ་གུ་དེ་ལ་ཡ་ད་དེ་ཚུར་བ་ཡོང་གི་མ་རེད་བསམ་བསམ་འདུག་ན། ངས་ཁྱེད་རང་ལ་ཡ་དེ་འདྲ་ཞུས་མ་ནང་བཞིན་སྔོན་ལ་སོ་སོ་ཁ་ལག་རྒྱགས་ཚད་མཆོད་ན་གཉིད་ཉལ་ཐུབ་པ་ན་བསམ་བློ་བཞག་ཐུབ་པ་ན། མཁྱེན་སོང་ངས། སོ་སོ་གི་ལུས་དང་སེམས་ཁམས་དེ་ཚོ་ཕར་བཞག་སྟངས་ཡག་པོ་བཞག་བྱས་ཐང་ཐང་ཆགས་སོང་ནས་ཨ་ནི་སྤུ་གུ་དེ་ལ་མུ་མཐུད་ལྟ་སྐྱོང་གནང་ཐུབ་ཀྱི་རེད། དེ་བས་ཀྱང་ང་ཚོ་སྤྱི་ཚོགས་འདི་ནང་ལ་ཡང་མི་ཡག་པོ་དེ་འདྲ་མང་པོ་ཡོད་རེད། མཁྱེན་སོང་ངས། ལགས་སེ་རྒན་ལགས་ཐུགས་རྗེ་ཆེ། ལགས་སེ་ལགས་སེ། ཤོག་ཨོ་རྒན་ལགས། ལགས།